རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་VOA་རླུང་འཕྲིན་ཁང་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ང་རྣམ་རྒྱལ་ཤཱསྟྲི་ཡིན། ད་རིང་ཀུན་གླེང་ལས་རིམ་ནང་ལ་ཡ། བོད་དོན་ལས་འགུལ་བ་བསྟན་འཛིན་བརྩོན་འགྲུས་ལགས་ཤྲི་ལང་ཀའི་ནང་བོད་དོན་དྲིལ་བསྒྲགས་ཀྱི་ཆེད་དུ་ཕེབས་པའི་མྱོང་བ་དང་། རྒྱ་ནག་གིས་བོད་རང་སྐྱོང་ལྗོངས་མི་རིགས་མཐུན་སྒྲིལ་ཡར་ཐོན་དཔེ་བཟང་སྲོལ་ཡིག་ཟེར་བ་ཞིག་གཏན་འབེབས་བྱས་པའི་ཕུགས་དམིགས་དང་དེའི་ཉེན་ཁའི་སྐོར་བཅས་བརྗོད་གཞི་གཉིས་ཀྱི་ཐོག་ལ་ཡང་གླེང་མོལ་ཞུ་ཡས་ཡིན། ད་རིང་བརྗོད་གཞི་དང་པོར་བོད་དོན་ལས་འགུལ་བ་བསྟན་འཛིན་བརྩོན་འགྲུས་ལགས་ཨ་ནི་ཤྲི་ལང་ཀའི་ནང་ལ་ཡང་བོད་དོན་དྲིལ་བསྒྲགས་ལས་འགུལ་ཆེད་དུ་ཕེབས་པའི་ཉམས་མྱོང་དང་ད་ག་ནང་བཞིན་ཁོང་གི་མཐོང་ཚུལ་བཅས་ཀྱི་སྐོར་ལ་ཡང་གླེང་མོལ་ཞུ་ཡས་ཡིན། བསྟན་འཛིན་བརྩོན་འགྲུས་ལགས་ད་རིང་རྒྱ་གར་ལྷོ་ཕྱོགས་ཀེ་ར་ལ་མངའ་སྡེ་ནས་Skype་བརྒྱུད་དེ་ད་རིང་ང་ཚོའི་ལས་རིམ་ནང་ལ་མཉམ་ཞུགས་གནང་གི་ཡོད། བསྟན་འཛིན་བརྩོན་འགྲུས་ལགས་བཀྲ་ཤིས་བདེ་ལེགས། བསྟན་འཛིན་བརྩོན་འགྲུས་ལགས་གོང་དུ་ངས་ངོ་སྤྲོད་ཞུས་པ་ནི་ད་རིང་ད་ཟླ་བ་སྔོན་མ་ཟེར་བ་དེ་འདྲ་ཅིག་ལ་ཁྱེད་རང་ཤྲི་ལང་ཀ་ནང་འདུག་བྱས་ནས་བོད་དོན་དྲིལ་བསྒྲགས་ལས་འགུལ་ཆེད་དུ་ཕེབས་ཡོད་རེད། ཐོག་མ་དེ་ལ་ཁྱེད་རང་ད་རིང་འདུག་བྱས་ཤྲི་ལང་ཀ་ལ་ཕེབས་ཡས་ཀྱི་སེམས་འགུལ་ཟེར་བ་རེད་པས། ཨ་ནི་ཅིག་གི་བློ་སྟོབས་འདྲ་པོ་དེ་ག་འདྲས་བྱས་བྱུང་སོང་། ལགས། ད་ཤྲི་ལང་ཀ་ལ་ད་ཅིག་ང་ཚོ་རྒྱ་གར་གྱི་ཁྱིམ་མཚེས་རྒྱལ་ཁབ་རེད། ནང་པའི་རྒྱལ་ཁབ་རེད། སྔོན་མ་ནས་འགྲོ་ཐུབ་ན་ཅིག་བསམ་སོང་། ག་ན་ང་རང་ད་དུས་རྒྱུན་བོད་དོན་ལས་འགུལ་མང་པོ་བྱེད་ཀྱི་ཡོད། ལྷག་པར་དུ་རྒྱ་གར་ཁྱོན་ཡོངས་ལ་ཡ་སྐོར་ར་བརྒྱབ་བྱས་བོད་དོན་ལས་འགུལ་བྱེད་ཀྱི་ཡོད། ད་ཡིན་པ་ནས་སྔོན་མ་ནས་འདི་འདྲ་བསམ་དུས་ཕ་གིར་འགྲོ་ན་ང་ཚོ་གི་ད་ཡིག་ཆ་འདི་IC་ཡིན་པ་སོང་ཙང་ཨ་ནི་ཁག་པོ་འགྲོ་ཅིག་མེད་འགྲོ་འདི་འདྲ་བསམ་བསྡད་ཡོད། ཡིན་ནའི་བར་སྐབས་ཅིག་ནས། ང་ཚོའི་ད་ལྟ་ཡིག་ཆ་IC་རྒྱ་གར་གཞུང་གིས་ང་ཚོ་ངོ་སྤྲོད་ལག་ཁྱེར་ད་ལྟ་IC་འདི་བེད་སྤྱོད་བཏང་པ་ཡིན་ན་འདི་འགྲོ་ཐུབ་ཀྱི་ཡོད་པ་དེ་ཤེས་སོང་། ཨ་ནི་མ་ཚད་ད་ལྟ་སི་རི་ལང་ཀ་ལ་ཡ་འགྲོ་ཡ་གི་གོ་སྐབས་ཡག་པོ་ཅིག་བྱུང་སོང་། ད་ལྟ་སློབ་གྲྭ་ཁག་ལ་ཡ་གཏམ་བཤད་བྱེད་ཡ་གི་ལས་རིམ་ཅིག་ད་ལྟ་འདི་བྱས་ཡོད་རེད། Club Talk་ལབ་ཡ་ཅིག་ཡོད་རེད། ཁོང་ཚོས་གཏམ་བཤད་ཀྱི་ལས་རིམ་དེ་འདྲ་བཟོས་ཤག་འདི་གི་གཏམ་བཤད་ལས་རིམ་འདིའི་ཐོག་ནས་སྔོན་མ་ནས་ངས་བོམ་བེ། པུ་ན། ལྡི་ལི། སྦེང་ལོར་ལ་ཡ་གཏམ་བཤད་ལས་རིམ་དེ་འདྲ་བྱས་མྱོང་། ཁོང་ཚོས་ད་ལྟའི་གཏམ་བཤད་ལས་རིམ་འདི་སི་རི་ལང་ཀ་ལ་ཡོད་རེད། ཁྱེད་རང་འགྲོ་ཐུབ་ཀྱི་རེད་པས། གཏམ་བཤད་མཐོ་རིམ་སློབ་གྲྭ་རྒྱ་གར་སློབ་གྲྭ་སི་རི་ལང་ཀ་གི་སློབ་གྲྭ་ལྔ་ལ་འགྲོ་གི་རེད། ཨ་ནི་གཏམ་བཤད་ལས་རིམ་20་ཡོད་རེད། འགྲོ་ཐུབ་ཀྱི་རེད་ཟེར་བྱས། ཨོ་དེ་འདྲ་བྱས་ནས་ངས་ཁས་ལེན་བྱས་ཨ་ནི་འགྲོ་ཐུབ་ཡས་དུ་བྱུང་རེད། བྱས་ཙང་ད་སྤྱིར་བཏང་ནམ་རྒྱུན་ཤྲི་ལང་ཀའི་ནང་ལ་ཡ་ཅིག་བོད་པ་སྐྱབས་བཅོལ་བ་ཚོར་ཡ་ཅིག་འགྲུལ་བཞུད་བྱེད་དེ་ཏིས་ཅིག་ཆོག་མཆན་རག་ཡས་དེ་ཏོག་ཙམ་དཀའ་ལས་ཁག་པོ་ཡོད་པའི་གནས་ཚུལ་ཡོད་རེད། ཨ་ནི་ཁྱེད་རང་ལ་ཡ་དེ་ཤྲི་ལང་ཀའི་གི་གཞུང་ཚབ་ལ་ཡ་ད་དཔེར་ན་ཐོངས་མཆན་ཞུ་ག་ཕེབས་དུས་ཙ་ནས་ཁོང་ཚོས་དཀའ་ངལ་དེ་འདྲ་གས་བཟོས་པ་དང་དཀའ་ངལ་འཕྲད་པ་འདྲ་གས་བྱུང་མ་སོང་ཨ། ད་ལྟའི་འདི་ལ་ཡ་ད་ཁོང་ཚོས་འགྲོ་སྟངས་སྙིང་རྗེ་མོ་ཅིག་བཟོས་ཤག་འདི་ག་རེ་འདུག་ཟེར་ན། རྒྱ་གར་ནས་ཡིན་པ་ཡིན་ན། ཆུ་ཚོད་24་ནང་ལ་ཡ་ཨ་ནི་ཤྲི་ལང་ཀར་འགྲོ་ཡས་ཀྱི་ཐོངས་མཆན་འདི་ཆུ་ཚོད་24་ནང་གནང་ཡོང་གི་འདུག་ང་ཚོ་ད་ལྟ་IC་འདི་སི་རི་ལང་ཀ་གི་ལྟ་སྟངས་ལ་བརྩིས་པ་ཡིན་ན་འདི་རྒྱ་གར་ཡིག་ཆ་རང་བརྩིས་ཡོང་གི་འདུག་འདི་ཡིན་སོང་ཙང་ང་ཚོ་ཆུ་ཚོད་24་ནང་ལ་ཡ་ཐོངས་མཆན་ཞུས་པ་ཡིན་ན་ལམ་སང་རག་གི་འདུག་འདི་ཡས། སི་རི་ལང་ཀ་ནང་ལ་ཡ་ཕྱིན་པ་ཡིན་ན་ཟླ་བ་2་དགོངས་པ་ཞུ་ཡ་ཡང་ན་ཟླ་བ་6་འགྲོ་ཡ། ཡུལ་སྐོར་སྤྲོ་འཆམ་པ་རང་གི་ཐོག་ནས་བྱས་ཙང་འདི་འདྲ་བྱས་ནས་བོད་པ་ད་ལྟ་ལྷག་པར་དུ་ད་ཅེ་གནས་མཇལ་ཆེད་དུ་ད་སི་རི་ལང་ཀ་ནང་པའི་རྒྱལ་ཁབ་ཡིན་པ་སོང་ཙང་གནས་མཇལ་ཆེད་དུ་འགྲོ་མཁན་གང་ལ་གང་འཚམ་བྱུང་ཤག་འདི་མ་སོང་ཙང་ད་འདི་ག་ལེ་ག་ལེ་ད་བོད་པའི་མང་ང་ཧ་གོ་བ་ཡིན་ན་གནས་མཇལ་ཆེད་ནི་འགྲོ་ཐུབ་ཀྱི་རེད། འགྲོ་ཡ་འགྲོ་བདེ་བོ་རེད་ཤག་ད་ཡིན་པས་ནས་རྒྱ་གར་ནང་ལ་ཡ་ཨ་ནི་ཕར་འགྲོ་ཡ་ལ་exit permit་དང་ཅིག་ཡང་ཚུར་ལོག་ཡ་གི་return visa་དང་འདི་ཞུ་ཡ་དེ་ཁག་ཁག་འདུག་ལགས་སོ། དེ་ནས་ད་དཔེར་ན་ཕ་གིར་ཁྱེད་རང་ཕ་གིར་ཕེབས་པའི་རྗེས་ལ་ཡ་དཔེར་ན་ད་ཅིག་གི་བཀའ་མོལ་གནང་ཡ་གཙོ་བོ་དེ་ད་བོད་ནང་གི་ད་ལྟའི་གནས་སྟངས་རེད། ཅིག་གི་བོད་ཀྱི་ལོ་རྒྱུས་ཀྱི་རྒྱབ་ལྗོངས་རེད། དེ་འདྲའི་ཐོག་ལ་ཡ་བཀའ་མོལ་གཙོ་བོར་ཅིག་ཕ་གིར་ད་ཤྲི་ལང་ཀའི་རྒན་གཞོན་ཚང་མ་ལ་ཡ་ངོ་སྤྲོད་གནང་འདུག་བ། འདི་བྱེད་པའི་སྐབས་ལ་ལས་འགུལ་འདི་སྤེལ་བའི་སྐབས་ལ་ཡ་ཅིག་རྩ་བའི་དང་ཅིག་མང་ཚོགས་ངོས་ནས་དོ་སྣང་སྤྲད་སྟངས་དང་དེ་ཚོ་ཅིག་གི་རྒྱ་གར་དང་མ་འདྲ་བ་ཅིག་གཟིགས་སོང་། ག་འདྲས་འདུག་རེད། རྒྱ་གར་དང་མ་འདྲ་བ་ག་རེ་འདུག་ཟེར་ན། ཅིག་བོད་པ་ལབ་ཡིན་ན་ཁོང་ཚོ་གི་གལ་ཆེན་པོ་ཅིག་དང་ཅིག་ད་དམིགས་བསལ་གྱི་མ་འདྲ་ཅིག་རེད་བསམ་མེད་འགྲོ་ཅིག་ག་ན་ཁོང་ཚོ་མང་ཆེ་གི་བོད་པ་མཐོང་མྱོང་མི་འདུག་ཐུག་མི་འདུག་ཐུག་མྱོང་མི་འདུག་ཨ་ནི་བོད་པའི་སྐོར་ལ་གནས་ཚུལ་ཤེས་དཔེ་ཉུང་ཉུང་རེད་ཤག་རྒྱ་གར་ཡིན་པ་ན་ད་ང་ཚོ་བོད་པ་མཐོང་མཐོང་འགྲོ་ཅིག་རེད། སོ་ཊར་བཙོང་མཁན་མང་པོ་ཡོད་རེད། སློབ་ཕྲུག་མང་པོ་ཡོད་རེད། སི་རི་ལང་ཀ་ནང་ལོགས་ལ་ཡ་བོད་པ་འགྲོ་མཁན་དཔེ་ཉུང་ཉུང་རེད་འདུག་བ། དེ་ཚོ་མང་ཆེ་ཤེས་ཀྱི་མི་འདུག་ལྷག་པར་དུ་ང་ཚོའི་ད་ལྟའི་བོད་ནང་གི་གནས་སྟངས། ཨ་ནི་རྒྱ་མིས་བོད་བཙན་གནོན་བྱས་པ་དང་ད་ལྟ་ང་ཚོ་རྒྱ་གར་ལ་ཡ་སྐྱབས་བཅོལ་བྱས་བྱས་བསྡད་པ། ལྷག་པར་དུ་རྒྱལ་བ་རིན་པོ་ཆེ་དང་བོད་པ་ད་ཅིག་གི་རྒྱ་གར་ལ་ཡ་སྐྱབས་བཅོལ་བྱས་བྱས་ལོ་60་འགྲོ་གི་ཡོད་རེད། ང་ཚོ་དཔེ་དཀའ་ངལ་འཕྲད་ཡོད་རེད། ལྷག་པར་དུ་ནང་པའི་རྒྱལ་ཁབ་ཅིག་གནས་སྟངས་དེ་འདྲའི་ལྷག་པ་གི་གནས་ཚུལ་ཞིབ་ཚགས་པོ་བྱས་བྱས་བཤད་པའི་སྐབས་ལ་ཁོ་ཚོ་ཧང་སང་སང་བྱས་བྱས་ཞེ་པོ་ཅིག་གི་སེམས་སྐྱོ་པོ་དང་ཨ་ནི་སེམས་ཉེ་པོ་བྱས་ནས་དེ་འདྲའི་སྐད་ཆ་གི་དེ་འདྲའི་དོ་སྣང་ཡོང་གི་འདུག་ བྱས་ཙང་དཔེར་ན་ད་བསྟན་འཛིན་བརྩོན་འགྲུས་ལགས་ད་རིང་གཅིག་བྱས་ན་ཕལ་ཆེར་ཕ་གི་ཤྲི་ལང་ཀའི་ནང་ལ་ཡ་ད་ད་ལྟ་གོང་དུ་ཁྱེད་རང་གསུངས་པ་ནང་བཞིན་དཔེར་ན་ཅིག་གནས་མཇལ་དེ་འདྲ་ཕེབས་མཁན་དེ་འདྲ་བོད་པ་བྱུང་ཡོད་ཀྱི་རེད་དེ། ཡིན་ན་ཡང་ད་མང་ཚོགས་ནང་ལ་ཡ་བོད་པའི་གནད་དོན་སྐོར་བོད་ཀྱི་ལོ་རྒྱུས་རེད། ད་ལྟ་གོང་དུ་ཁྱེད་རང་གསུངས་པ་ནང་བཞིན་ད་ཅིག་གནས་ཚུལ་ཁྱོན་ནས་མ་ཤེས་པའི་སྤྱི་ཚོགས་ཅིག་གི་ནང་ལ་ཡ་ཁྱེད་རང་གིས་དེ་ངོ་སྤྲོད་སུ་གནང་བཞག་པའི་སྐབས་ལ་ཡ། ཁོ་ཚོས་ཅིག་གི་དེ་ལ་ཡ་དོ་སྣང་གསར་པ་བྱེད་ལ་ཡ་ཅིག་དབྱིངས་ར་ཅིག་ཡོང་གི་འདུག་གས། ཡང་ཁོ་ཅིག་གི་ག་རེ་ཟེར་དགོས་རེད། གནས་ཚུལ་དེ་ཉན་ཚར་བའི་རྗེས་ལ་ཡ་དེའི་རྗེས་ལ་ཡ་དེ་ཙམ་ཡང་དོ་སྣང་ཟེར་མཁན་མེད་པ་བཟོ་ཡོང་གི་འདུག་དེ་ཁྱེད་རང་ལ་དེ་ད་རིང་ཤྲི་ལང་ཀར་ཕེབས་པ་དེ་གི་ཐོག་ནས་ཉམས་མྱོང་ཆེ་ཤོས་ར་ཅིག་ག་རེ་བྱུང་སོང་། ལགས། ད་ཉམས་མྱོང་ཆེ་ཤོས་འདི་ག་རེ་ཟེར་ན། ང་ད་ལྟ་ད་གཏམ་བཤད་གནང་བ་རེད་20། སི་རི་ལང་ཀ་གི་སློབ་གྲྭ་ཁག་ཅིག་ལ་ཡ་གཏམ་བཤད་བྱས་པ་རེད། འདི་མ་སོང་ཙང་སློབ་ཕྲུག་གིས་ཅིག་དོ་སྣང་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་ཁོ་རང་ཚོས་ཅིག་སེམས་འགུལ་ཐེབས་པོ་ཞེ་པོ་ཅིག་གི་ཐོག་ནས་ཅིག་ལན་རྒྱག་ཡ་རེད། དྲི་བ་བཀོད་ཡ་རེད། ཁོང་ཚོ་མུ་མཐུད་བྱས་འབྲེལ་བ་ཉར་ཡ་རེད། ཁོ་རང་ཚོས་ད་ངའི་ད་ལྟ་གཏམ་བཤད་ནང་ལ་གཏམ་བཤད་བྱས་ཚར་བའི་གཞུག་ལ་ཡ་སློབ་ཕྲུག་རེ་རེ་མི་རེ་ངོ་རེ་ཡི་གེ་བྲིས་ཀྱི་རེད་ང་ལ་ཡ། ད་ངའི་ད་ལྟ་ལས་རིམ་འདི་ནང་ག་རེ་ཟེར་ན། ང་འགྲུལ་སྐྱོད་པ་ཅིག་གི་ཐོག་ནས་རེད་བ། རྒྱལ་ཁབ་གཅིག་ནས་གཞན་པ་ཅིག་ལ་ཕྱིན་བྱས་འགྲུལ་སྐྱོད་པ་ཅིག་གི་ཐོག་ནས་ང་རའི་ལོ་རྒྱུས་བཤད་དགོས་རེད། ཨ་ནི་སོ་ང་ཚོ་ད་ཅིག་སྐྱབས་བཅོལ་ཡིན་པ་དང་བོད་ནང་དཀའ་ངལ་འདི་འདྲ་འཕྲད་ཀྱི་ཡོད་པ་དང་། ཨ་ནི་ད་ལྟ་སོ་སོ་རིག་གཞུང་དང་སྐད་ཡིག་ཉར་ཚགས་བྱེད་ཡ་ལ་ང་ཚོས་དཀའ་ལས་ག་རེ་ག་རེ་རྒྱག་གི་ཡོད། ལྷག་པར་དུ་ང་ཚོའི་དབུ་ཁྲིད་རྒྱལ་བ་རིན་པོ་ཆེ་མཚན་སྙན་རྒྱལ་སྤྱི་ནང་མཚན་སྙན་གྲགས་ག་འདྲ་ཡོད་མེད། ང་རང་ཚོ་རྒྱ་གར་ནང་ལོགས་ལ་ཡ་ཅིག་བཙན་བྱོལ་སྤྱི་ཚོགས་ད་ཅིག་ཆུང་ཆུང་ཅིག་བྱས་ནས་ཚགས་ཚུད་པོ་ཅིག་ཐོག་ནས་བོད་པའི་འཐབ་རྩོད་འགན་འཁུར་བྱེད་ཀྱི་ཡོད་པ་དང་། འདི་འདྲའི་གནས་ཚུལ་འགྲེལ་བཤད་ཞུ་ཡ་བྱུང་། ག་པར་ཕྱིན་པ་ཡིན་ནའི་སློབ་ཕྲུག་དེ་ཚོ་ཞེ་པོ་ཅིག་གི་དོ་སྣང་ཆེན་པོ་དང་། ཨ་ནི་ཅིག་སེམས་ཉེ་བོ་ཞེ་པོ་ཅིག་གི་ཐོག་ནས་ཨ་ནི་འདི་འདྲའི་གི་གནས་ཚུལ་ང་ཚོ་གོ་མ་མྱོང་། ཨ་ནི་གོ་བ་དེ་དཔེ་ཅིག་སེམས་དཔེ་ཟུག་པོ་བྱུང་། ལྷག་པར་དུ་ཁྱེད་རང་ཚོ་དང་ང་ཚོ་ནང་པ་གཅིག་པ་རེད་ཟེར་བྱས། འདི་འདྲའི་གི་སེམས་ཚོར་མཐོན་པོའི་ངོས་ནས་སྐད་ཆ་བཤད་མཁན་མང་པོ་བྱུང་། བྱས་ཏེ་དེ་ཚོ་ལ་ཕ་གིར་ཕེབས་པའི་སྐབས་ལ་དཔེར་ན་ད་སློབ་ཕྲུག་ཚོ་ལ་ཡང་གཏམ་བཤད་གནང་བ་ཙམ་མ་ཟད། ད་དཔེར་ན་སློབ་ཕྲུག་གཏམ་བཤད་གནང་བའི་སྐབས་ལ་ན་སློབ་གྲྭའི་དགེ་རྒན་དང་དེ་འདྲའི་མི་སྣ་རྒན་པ་དེ་འདྲའི་ཏན་ཏན་ཟུར་དུ་མཇལ་ཡོད་ཀྱི་རེད། ཅིག་ལོ་གཞོན་པ་དང་ད་ཅིག་ཤྲི་ལང་ཀའི་མི་ཅིག་མི་རབས་རྒན་པ་སོགས་སྐོར་ད་མི་རྒན་པ་ཚོའི་བར་དུ་ལ་ཡ་ཅིག་ཁྱེད་རང་གིས་གཏམ་བཤད་གནང་བ་དེ་ཚོ་ལ་ཡ་དོ་སྣང་བྱེད་སྟངས་རེད། ཅིག་དེ་ཚོ་ལ་ཡ་ད་ཅིག་ག་རེ་ཟེར་དགོས་རེད། ཁོ་ཚོ་མཉམ་ཞུགས་བྱེད་སྟངས་དང་དེ་ཚོ་ལ་ཡ་རྒན་གཞོན་བར་དུ་ལ་ཡ་ཁྱད་པར་འདུག་གས་མི་འདུག་འདུག་ད་ད་ལྟ་ང་ད་ལྟ་སློབ་གྲྭ་ལ་ཡ་སྐད་བཤད་པ་གཅིག་པུ་མ་ཡིན་པ་ཡང་ཕ་གིར་འདི་ཡོད་རེད། ICES ལབ་ཡ་ཅིག་ཚོགས་པ་ཅིག་ཚོགས་པ་འདི་སྤྱིར་བཏང་འདི་རེད་ཤག་མི་རིགས་སྣ་མི་འདྲ་མང་པོའི་ནང་ལ་ཆོས་དང་རིག་གཞུང་སྐད་ཡིག་གོམས་སྲོལ་འདི་འདྲའི་སྐོར་ལ་ཡ་སློབ་སྦྱོང་བྱེད་མཁན་འདི་འདྲ་ཞིག་རེད་ཤག་འདི་ད་ལྟ་སི་རི་ལང་ཀ་གི་ས་ཆ་ཀན་ཌི་ལབ་ཡོད་རེད། དེའི་ནང་ལ་ཡ་གཏམ་བཤད་བྱས་དེ་བྱུང་། དེ་དུས་ད་མཁས་དབང་ཁག་མང་པོ་ཞེ་པོ་ཅིག་སླེབས་ཤག་མཁས་དབང་རེད། ཨ་ནི་ཡང་ད་ཤེས་ཡོན་པ་དེ་འདྲས་མང་པོ་ཞིག་སླེབས་ཤག་ཁོང་ཚོས་དོ་སྣང་བྱས་དེ་ཞེ་པོ་ཅིག་གི་དོ་སྣང་ཡག་པོ། ད་ད་ལྟ་མུ་མཐུད་བྱས་མང་པོ་ཞིག་མཉམ་དུ་ང་རང་ད་ལྟ་ད་ཅིག་དྲ་རྒྱའི་ངོས་ནས་འབྲེལ་བ་མུ་མཐུད་བྱས་ཉར་བསྡད་ཡོད། ཁོང་ཚོ་ཡིན་པ་ཡིན་ནའི་ད་བོད་པའི་སྐོར་ལ་ཡ་དེབ་བཏང་ཤོག་ལབ་ཡ་དང་། གློག་བརྙན་འདི་འདྲས་བཏང་ཤོག་ལབ་ཡ་དང་། དམིགས་བསལ་གྱི་དོ་སྣང་གསར་པ་འདི་འདྲས་ཅིག་འབྲེལ་ལམ་འདི་འདྲས་ཅིག་ཆགས་སོང་། ཨ་ནི་ད་ལྟ་གཅིག་ག་རེ་འདུག་ཟེར་ན། ད་ང་ཚོ་བོད་པ་རུ་གཅིག་ཕར་སི་རི་ལང་ཀ་ཕྱིན་པ་ཡིན་ན། ཀན་ཌི་ལབ་ཡ་འདི་ནང་ལ་ཡ་འདི་འདུག་སངས་རྒྱས་ཀྱི་རིང་བསྲེལ། ཚེམས་ཀྱི་རིང་བསྲེལ་འདི་འདྲས་ཅིག་ཀན་ཌི་ལབ་ཡ་དེ་ལ་ཡ་མཇལ་ཡ་འདུག་ཨ་ནི་ག་པར་ཅིག་ཕྱིན་པ་ཡིན་ནའི་ང་ཚོ་བོད་པ་གདོང་པ་འཁེལ་བ་ཡིན་ན། སི་རི་ལང་ཀ་དེ་སྤྱིར་བཏང་ཉི་ཧོང་མཉམ་དུ་འབྲེལ་བ་ཡག་པོ་ཞེ་པོ་ཅིག་རེད་འདུག་བ། དེ་ཡིན་པ་སོང་ཙང་ང་ཚོ་ལ་ག་དུས་ན་ཉི་ཧོང་པ་ཡིན་པས་ཟེར་བྱས། ཀོ་ནི་ཅི་བ་དང་ཀོ་ནི་ཅི་བ་དེ་འདྲས་ལབ་བསྡད་ཀྱི་འདུག་དེ་ཡིན་པ་ཡིན་ན་ང་ཚོ་མ་རེད། ང་ཚོ་བོད་པ་ཡིན། རྒྱ་གར་ནས་ཡོང་པ་ཡིན་ལབ་དུས། ཨ་ནི་རང་བཞིན་གྱིས་ལམ་སང་སྐད་ཆ་དྲིས་ཀྱི་འདུག་ག་ན་ཁོང་ཚོ་གིས་བོད་པ་ལབ་དེ་ཊི་བེཊ་ལབ་ཡ་དེ་སྔོན་མ་ཁོང་ཚོའི་གི་ཨ་ནི་དཔའ་བོ་ལབ་ཡ་ཅིག་ཡོད་རེད། ཨེས་མ་ཧིན་དཱ་ལབ་མཁན་ཅིག་ཁོ་རང་གི་མིང་ལ་ཡ་ཚང་མས་ཀྱི་དཔའ་བོ་དཔའ་བོ་དེ་ལབ་འདུག་ཧི་རོ་ལབ་འདུག་ཁོ་རང་ཧི་རོ་འདི་སྔོན་མ་བོད་པ་ཡིན་པ་དེ་མི་ཚང་མ་གིས་བོད་པ་རེད་ལབ་ཡ་དེ་ཧ་གོ་གི་འདུག་མི་འདུག་ཡང་ད་ལྟའི་དངོས་ཡོད་ཀྱི་གནས་སྟངས། བོད་ནང་གི་གནས་སྟངས་དང་ང་ཚོ་སྐྱབས་བཅོལ་ཡིན་པ་དེའི་སྐོར་ལ་ཤེས་ཀྱི་མི་འདུག་བྱས་ཙང་ད་ལྟའི་དངོས་ཡོད་ཀྱི་གནས་སྟངས་ཨ་ནི་གསལ་པོ་བྱས་འགྲེལ་བཤད་བརྒྱབ་ཡོད་ན་ཁོང་ཚོ་གིས་ཧང་སང་སང་ཧོན་ཐོར་ཐོར་བྱས་ནས། ཨ་ནི་ད་དུང་ག་རེ་ལབ་ཟེར་ན། ང་ཚོ་འདི་འདྲ་ག་ཅི་ནས་མ་ཤེས་པ་རེད་ཟེར་བྱས་དེ་འདྲའི་བྱས་བྱས་དྲི་བ་མང་པོ་ཅིག་འོ་དེ་འདྲའི་སླེབས་ཀྱི་འདུག་འདི་དུས་འགྲེལ་བཤད་ག་རེ་ཞུ་ཡ་བྱུང་ཟེར་ན། ད་ལྟ་སི་རི་ལང་ཀ་འདི་ཨ་ནི་རྒྱ་ནག་མཉམ་དུ་འབྲེལ་བ་ཡག་པོ་ཡོད་རེད། ཚོང་རྒྱག་གི་ཡོད་རེད། རྒྱ་མི་གི་ཨ་ནི་དཔལ་འབྱོར་མ་རྩ་ཤུགས་ཆེན་པོ་ཞེ་པོ་ཅིག་སི་རི་ལང་ཀ་བཙུགས་པ་སོང་ཙང་། བོད་པའི་སྐོར་ལ་ཡ་རྐང་བཙུགས་ནས་གསར་འགྱུར་བརྒྱུད་ལམ་ཁག་ཆབ་སྲིད་པ་གིས་མ་ཤེས་པ་དང་། ཨ་ནི་ཡོད་པ་དེ་བཀག་སྡོམ་བྱས་པའི་འདི་གི་རྐྱེན་པས་རེད་ཟེར་བྱས་གནས་ཚུལ་འདི་འདྲ་ཞིག་ནས་འགྲེལ་བཤད་ཞུ་ཡ་བྱུང་། ལགས་སོ། བྱས་ཙང་ནས་བསྟན་འཛིན་ལགས། ད་ལྟ་ཁྱེད་རང་གོང་གསུངས་ནང་བཞིན་དཔེར་ན་ཤྲི་ལང་ཀ་དང་རྒྱ་ནག་གཉིས་དེ་ཆབ་སྲིད་རེད། དཔལ་འབྱོར་ཐོག་ནས་འབྲེལ་བ་དེ་ ད་དེ་སྔ་དང་བསྡུར་བ་ཡིན་ན་ཞེ་པོ་ཅིག་གི་འབྲེལ་བ་ཟབ་ཏུ་ཕྱིན་ཡོད་རེད། རྒྱ་ནག་ཕྱོགས་ནས་ཡིན་ནའི་ཤྲི་ལང་ཀའི་ནང་ལ་ད་འཛུགས་སྐྲུན་དང་གང་ཅིའི་ཐོག་ལ་རོགས་རམ་བྱེད་ཡས་ཀྱི་ཐོག་ལ་ཡ་ཐབས་ཤེས་ཞེ་པོ་བྱེད་ཀྱི་ཡོད་རེད། གནས་སྟངས་དེ་འདྲས་ཅིག་འོག་ལ་ཡ་ང་ཚོ་ད་དཔེར་ན་ད་ལྟ་གོང་དུ་ཁྱེད་རང་གསུངས་པ་ནང་བཞིན་ད་ཤྲི་ལང་ཀའི་ནང་ལ་བོད་པའི་གནས་ཚུལ་འདི་གི་དེ་ཙམ་ཡག་པོ་ཅིག་གསལ་པོ་ཤེས་ཀྱི་མེད་པ་དང་དེ་འདྲའི་གི་གནས་ཚུལ་ཡོད་དུས་ཙང་ནས་མ་འོངས་པ་ལ་ད་ཅིག་ཤྲི་ལང་ཀའི་ནང་ལ་ཡ་བོད་ཀྱི་གནས་ཚུལ་འདི་ངོ་སྤྲོད་བྱེད་ཡ་དང་དེ་འདྲའི་ལས་འགུལ་སྤེལ་ཡས་ཀྱི་ཐབས་ཤེས་རེ་བྱས་པ་ཡིན་ན་ཁྱེད་རང་གི་འདུག་བྱས་ད་རེས་ཀྱི་སྐོར་སྐྱོད་འདི་གི་བརྒྱུད་ནས་གོ་སྐབས་ཅིག་འདུག་གས་མི་འདུག་གས། དེ་ལ་ཡ་ཐབས་ལམ་འདྲ་པོ་ཅིག་འཚོལ་ཡས་འདུག་མི་འདུག་གོ་སྐབས་ཏན་ཏན་འདུག་ཨ་ནི་ཐབས་ལམ་ཐབས་ཤེས་བྱས་པ་ཡིན་ན་བྱེད་ཡ་མང་པོ་འདུག་ཨ་ནི་གལ་ཆེ་ཤོས་འདི་ནང་ཆོས་བརྒྱུད་ནས་རང་རེད་ཤག་སི་རི་ལང་ཀ་ནང་ལ་ཡ་ད་ཅིག་ནང་ཆོས་ད་ཉམས་ལེན་བྱེད་ཡ་སློབ་སྦྱོང་བྱེད་ཡ་འདི་དཔེ་ཤུགས་ཆེན་པོ་རེད་ཤག་བྱས་ཙང་འདིའི་བརྒྱུད་ནས་འབྲེལ་བ་ཐབས་ཤེས་བྱེད་ཡ་གཅིག་འདུག་ཨ་ནི་གཞན་པ་གཅིག་ཡང་ང་ཚོའི་ངོས་ནས་ངོ་ཤེས་པ་འདི་ཅིག་ཡོད་རེད། སྐུ་ཞབས་ཌ་མིན་ཏྲ་པོ་རི་ག་ལབ་མཁན་ཅིག་ཡོད་རེད། ཁོ་རང་སྤྱིར་བཏང་རྒྱ་གར་ནང་ལ་ཡང་སེ་ཡོང་གི་རེད། རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུས་ཡོད་རེད། ང་ཚོའི་ད་ལྟ་དགོན་པ་ཁག་འགའ་ཤས་ལ་འདུག་སེ་བྱས་འབྲེལ་བ་འདུག་འདིའི་བརྒྱུད་ནས་ང་ཚོ་ལས་འགུལ་བྱེད་ཡ་ཏན་ཏན་འདུག་ཡང་ཤེས་ཡོན་པ་བརྒྱུད་ནས་ཡང་ཅིག་ད་ད་ལྟ་ང་རའི་ཕ་གིའི་སློབ་གྲྭའི་ནང་ལ་ཡ་གཏམ་བཤད་བྱེད་ག་ཕྱིན་པ་ནང་བཞིན་ཤེས་ཡོན་པ་རང་གི་བརྒྱུད་ནས་འབྲེལ་བ་བྱེད་ཡ་འདི་འདྲས་འདུག་ད་འདི་གཉིས་ཐོག་ནས་ག་རེ་བྱས་ནས་ཞུ་དགོས་ཟེར་ན། ད་ལྟ་སི་རི་ལང་ཀ་ནང་ལོགས་ལ་ཡ་གཞུང་འཛིན་པ་འདི་ཨ་ནི་གོ་བ་ཡ་ར་ཇ་པག་ས་ལབ་མཁན་འདི་རེད། འདིའི་ལངས་ཕྱོགས་ཁོང་ཚོས་ཀྱི་ད་ད་ལྟའི་གཞུང་འཛིན་པ་ཆབ་སྲིད་ཚོགས་པ་འདི་ཨ་ནི་རྒྱ་ནག་མཉམ་དུ་འབྲེལ་བ་དམ་ཟབ་ཡོད་པ་དང་ཚོང་འབྲེལ་ཤུགས་ཆེན་པོ་བྱེད་མཁན་དེ་རེད། ཨ་ནི་རྒྱ་གར་ལ་ཡ་ཏོག་ཙམ་མ་དགའ་ཡོད་རེད། ད་འདི་སྔོན་གྱི་གཞུང་འདི་ད་ལྟ་སི་རི་སེ་ན་ཁོ་རང་གི་གཞུང་འདི་ཡང་རྒྱ་གར་ལ་ཉེ་བ་དང་ཨ་ནི་རྒྱ་ནག་ལ་ཡ་ཏོག་ཙམ་གྱི་ཁ་གཏད་བྱེད་བསྡད་མཁན་འདི་འདྲ་ཅིག་རེད། བྱས་ཙང་ད་ལྟ་ཕ་གིའི་བོད་དོན་ལ་ཡ་ཅིག་དོ་སྣང་བྱེད་མཁན་དང་དགའ་པོ་བྱེད་མཁན་འདི་ཚོ་མང་ཆེ་གིས་ད་ད་ལྟ་གནས་སྐབས་ང་ཚོ་ཆབ་སྲིད་ལས་འགུལ་ཏོག་ཙམ་གྱི་ཁག་པོ་རེད། ཡིན་པ་ཡིན་ནའི་ད་ཆོས་ཕྱོགས་ཀྱི་ལས་འགུལ་དང་ཤེས་ཡོན་པའི་ཨ་ནི་ལྷག་པར་དུ་སྒྱུ་རྩལ་གྱི་ཐོག་ནས་ལས་འགུལ་བྱས་པ་ཡིན་ན་ཨ་ནི་དཔེ་ཡག་པོ་ཡོད་རེད་ཟེར་བྱས། ད་ལྟའི་ང་རང་ཕ་གིའི་སི་རི་ལང་ཀ་ཕྱིན་བྱས་གཏམ་བཤད་བྱས་འདི་ཚགས་ཚུད་ཞེ་པོ་ཅིག་བྱུང་ཡ་གཅིག་ག་རེ་ཟེར་ན། དངོས་གནས་ཕར་འགྲོ་དུས་ནས་ང་འདི་འདྲ་བྱེད་ཀྱི་ཡིན་ཕ་གི་བྱེད་བྱེད་རྒྱ་གྲགས་བོད་གྲགས་གང་ཡང་ཡོད་མ་རེད། ཕ་གི་ཕྱིན་ལས་འགུལ་འདི་ཚགས་ཚུད་པོ་གཏམ་བཤད་20་བྱས་ཡོད། འདི་ཆ་ཚང་ཅིག་བྱས་ཨ་ནི་ཚུར་ལོག་ཡོང་། འདི་ཡིན་པ་སོང་ཙང་ཁོང་ཚོ་སུ་གང་ལ་ཡ་ཨ་ནི་དམ་དྲག་ཡས་མེད་པ། རྒྱ་ནག་གཞུང་གི་གནོན་ཤུགས་མེད་པ། ང་སོ་སོའི་གི་ལས་འགུལ་ག་རེ་བྱས་དེ་ཏག་ཏག་བྱེད་ཐུབ་ཡས་འདི་འདྲའི་གི་གོ་སྐབས་འདི་འདྲ་བྱུང་སོང་། ལགས་སོ། ང་ཚོ་ད་ལྟ་ཁ་པར་སྒོ་ཕྱེ་བཞག་ཡོད། བྱས་ཙང་གལ་སྲིད་ཡང་བསྟན་འཛིན་བརྩོན་འགྲུས་ལགས་ལ་ཡང་རྣམ་པ་ཚོ་ཞལ་པར་ཐོག་ནས་བཀའ་འདྲི་ཞུ་ཡས་འདི་འདྲ་ཡོད་པ་ཡིན་ན་ང་ཚོ་འདུག་བྱས་ཞལ་པར་གནང་རོགས་གནང་། ང་ཚོ་ཞལ་པར་སྒོ་ཕྱེ་བཞག་ཡོད། དེ་ནས་བསྟན་འཛིན་བརྩོན་འགྲུས་ལགས་ད་ད་ལྟ་ཁྱེད་རང་གོང་གསུངས་ནང་བཞིན་དཔེར་ན་ཤྲི་ལང་ཀ་ལ་ཡང་མ་འོངས་པ་ལ་ད་བོད་དོན་དྲིལ་བསྒྲགས་ཡིན་ན་རེད། བོད་པའི་གནས་ཚུལ་འདི་གོ་རྟོགས་སྤེལ་ཡས་ལ་ཡ། ད་ཅིག་ནང་ཆོས་ཐོག་ནས་ད་ག་ཟེར་དགོས་རེད། ཐབས་ལམ་འདི་ཐབས་ལམ་བཟང་ཤོས་རེད་ཤག་གསུངས་སོང་། དཔེར་ན་ད་ལྟ་ཤྲི་ལང་ཀའི་ནང་ལ་ཡ་ད་ལྟ་ཁོང་ཁྱེད་རང་གསུངས་ནང་བྱས་ནས་ད་ཅིག་ནང་པའི་བོད་བརྒྱུད་ནང་བསྟན་ལ་ཡ་དོ་སྣང་ཡོད་མཁན་གྱི་སྐུ་ཞབས་ཅིག་དང་ཕ་གི་ཡང་ཅིག་བོད་བརྒྱུད་ནང་བསྟན་གྱི་སྒྲིག་འཛུགས་རུ་ཆུང་ཆུང་ཅིག་ཡོད་པ་འདྲ། ཅིག་མ་འོངས་པ་ལ་ཡ་ད་དཔེར་ན་ང་ཚོའི་ཅིག་བླ་མ་དགེ་བཤེས་ལ་སོགས་དེ་འདྲ་མང་པོ་ཅིག་ད་གང་ལྟར་ཅིག་ཤར་དབུས་ད་ཟེར་དགོས་རེད་པ། ད་ཅིག་ཕ་གིའི་ཤར་ཕྱོགས་ཨེ་ཤི་ཡའི་རྒྱལ་ཁབ་མང་པོ་ཅིག་ལ་ཕེབས་ཀྱི་ཡོད་རེད། ཤྲི་ལང་ཀ་ལ་དེ་འདྲའི་ཡང་ཅིག་ནང་ཆོས་ཀྱི་ངོ་སྤྲོད་གནང་ཡས་ལ་སོགས་པ་དེ་འདྲའི་ཡང་ཅིག་ཕེབས་ཀྱི་ཐབས་ཤེས་རེ་གནང་པ་ཡིན་ན་དེ་འདྲའི་གོ་སྐབས་ཅིག་ཡོད་པ་འདུག་གས། དེ་འདྲའི་གོ་སྐབས་ཏན་ཏན་འདུག་ཕ་གི་ལ་ཡ་ད་ལྟ་ད་དགོན་པ་སི་རི་ལང་ཀ་རང་གི་ནང་པའི་ཐོག་ནས་དགོན་པ་མང་པོ་ཞིག་ཡོད་རེད། ཨ་ནི་ཡང་ནང་ཆོས་ཉམས་ལེན་བྱེད་སྟངས་སྐོར་ལ་ཡ་ཨ་ནི་ཡང་བསམ་ཚུལ་བརྗེ་ལེན་བྱེད་ཡ་དེ་འདྲའི་ཏན་ཏན་ཡོང་གི་ཡོད་རེད། ཨ་ནི་འདི་ཡ་ད་ལྟ་ད་ཅིག་ཡོད་རེད། ང་རས་ཞུས་པ་གཅིག་པུ་མ་ཟད་ཨ་ནི་ང་ཚོའི་ད་ལྟ་དགེ་བཤེས་ལགས་དེ་འདྲའི་འགའ་ཤས་ཅིག་སྔོན་ནས་ཕེབས་མྱོང་ཞིང་། ཕེབས་ཚར་ཤག་ཕེབས་མྱོང་ཤག་བྱས་ཙང་འདི་འདྲའི་ངོས་ནས་འབྲེལ་བ་གཅིག་ངོས་ནས་ད་ཅིག་ཆེ་ཆུང་ལ་མ་ལྟོས་པའི་ད་ལྟ་འདི་འདྲ་ཞིག་འདུག་ད་འདི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་མང་པོ་ཅིག་གིས་ད་ལྟ་ཅིག་ད་སི་རི་ལང་ཀ་ལ་ང་ཚོ་འགྲོ་ཐུབ་ཀྱི་ཨ་ཡོད་ན་ང་ཚོའི་IC་འདི་ཁག་པོ་མེད་འགྲོ་བསམ་ཡ་འདི་འདྲ་ཞིག་འདུག་འདི་འདྲའི་ད་འདི་འདྲའི་དགོངས་ངལ་ཡོད་པ་ཡིན་ན། ཨ་ནི་IC་འདི་ཤྲི་ལང་ཀ་ལ་ཡང་འགྲོ་ཐུབ་ཀྱི་འདུག་ཨ་ནི་འདི་ད་ལྟ་ད་ཡུལ་སྐོར་སྤྲོ་འཆམ་པ་རང་གི་ཐོག་ནས་ཆེ་མཐོང་ཅིག་ཞུས་པ་ཡིན་ན་མཐོང་མཆན་ཞུས་པ་ཡིན་ན་འདི་ཆུ་ཚོད་24་ནང་ལ་རག་བསྡད་ཀྱི་འདུག་ཨ་ནི་སི་རི་ལང་ཀ་འགྲོ་ཡ་དེ་དཔེ་ལས་སླ་བོ་རེད་ཤག་ག་རེ་ཟེར་ན། རྒྱ་གར་ལྷོ་ཕྱོགས་ནས་དཔེར་ན་སྦེང་ལོར་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་ན་མ་དྲ་སི་ནས་ཡིན་པ་ཡིན་ན། ཆུ་ཚོད་1་དང་སྐར་མ་20་ནང་ལ་སི་རི་ལང་ཀ་ཁོང་ཚོའི་གི་ད་གྲོང་ཁྱེར་ཆེ་ཤོས་ཀོ་ལོམ་བོ་ལ་ཡ་ཆུ་ཚོད་1་དང་སྐར་མ་20་སླེབས་བསྡད་ཀྱི་འདུག་ཨ་ནི་གནམ་གྲུ་གོང་དེའི་གོང་ཁེ་པོ་རེད། སྦེང་ལོར་ནས་ལྡི་ལི་འགྲོ་བ་ལས་སྦེང་ལོར་ནས་སི་རི་ལང་ཀ་ཀོ་ལོམ་བོ་ལ་འགྲོ་ཡ་དེ་གོང་ཁེ་དང་དུས་ཚོད་ཉུང་བ་འགོར་གྱི་འདུག་ ཨ་ནི་བྱས་ཙང་ཡང་བོད་པའི་སྤྱི་ཚོགས་ནང་ལ་གལ་སྲིད་ཡང་མཚམས་རེ་གུང་སེང་འགྲོ་གི་ཡོད་པ་དང་མཚམས་རེ་ཡང་གནས་མཇལ་འགྲོ་གི་ཡོད་ན། ཕལ་ཆེར་རྡོ་རྗེ་གདན་འགྲོ་ཡ་ལས་སི་རི་ལང་ཀ་འགྲོ་ཡ་དེ་གོང་ཁེ་ཡ་དང་འགྲོ་བདེ་ཡ་རེད་ཤག་ལགས་སེ། དེ་ནས་ད་ལྟ་ང་གཉིས་བཀའ་མོལ་ཞུ་བའི་སྐབས་ལ་ཁྱེད་རང་ད་ལྟ་ཕ་གི་ཀེ་ར་ལ་གི་ཀ་ནེ་ཊིག་ག་ས་ཀ་ལི་ཀཊ་ཟེར་ས་ཆ་དེ་ཡོད་རེད། ད་ད་ལྟ་ཅིག་རྒྱ་གར་ལྷོ་ཕྱོགས་ནང་ལ་ད་ལྟ་ཁྱེད་རང་གིས་ཅིག་ལས་འགུལ་རབ་ཅིག་གཙོ་བོ་ག་རེ་སྤེལ་གནང་གི་ཡོད་པ་ཡིན་ན། ལགས། ད་ང་ད་ལྟ་སི་རི་ལང་ཀ་ནས་ཚུར་ཡོང་བྱས་ད་ལྟ་ཀེ་ར་ལ་མངའ་སྡེ་ནང་ཡོད། ཀེ་ར་ལ་མངའ་སྡེ་ནང་ལ་ཡ་ད་ཡང་མཐོ་རིམ་སློབ་གྲྭའི་ནང་ལ་ཤེས་ཡོན་དང་འབྲེལ་བ་ཡོད་པའི་ཨ་ནི་ལྷག་པར་དུ་ཅིག་རྩོམ་རིག་དང་འབྲེལ་བ་ཡོད་པའི་གཏམ་བཤད་བྱེད་ཡ་གི་ལས་རིམ་16་བང་བསྒྲིགས་ཡོད། བྱས་ཙང་མཐོ་རིམ་སློབ་གྲྭ་ནང་ནང་མང་པོ་ཞིག་ནང་ལ་ཡ་གཏམ་བཤད་བྱས་བྱས་འདུག་སེ་བྱས་འགྲོ་བསྡད་ཡོད། ད་ལྟ་ང་སླེབས་ས་འདི་ཀེ་ལི་ཀཊ་ཡུ་ནི་ཝར་སི་ཊི། ཀེ་ལི་ཀཊ་ཨ་ནི་གཙུག་ལག་སློབ་གཉེར་ཁང་ལབ་ཡ་དེ་རེད། དེའི་ནང་ལ་ཡ་དེ་རིང་ང་གཏམ་བཤད་ལས་རིམ་རྣམ་པ་གཉིས་བྱས་ཚར་བ་ཡིན། ད་ད་ལྟ་དེ་རིང་དེ་དེ་ནས་སང་ཉིན་ཨ་ནི་མུ་བ་ཊི་པུ་ར་ལ་ཡང་ས་ཆ་གཞན་པ་ཅིག་རེད། དེ་ནས་ཕར་འདུག་སེ་བྱས་འགྲོ། དེ་འདྲས་དེ་འདྲས་ཞིག་བང་རིམ་བྱས་ནས་ཉི་མ་ཉི་མ་གཏམ་བཤད་གཉིས་ཙམ་གསུམ་ཙམ་གཉིས་ཙམ་གསུམ་ཙམ་བྱས་བྱས་འདུག་སེ་བྱས་ཨ་ནི་ས་ཆ་འདུག་སེ་སྐོར་སྐྱོད་བྱེད་འགྲོ་གི་ཡོད། ཨ་ནི་ད་ལྟའི་གཟའ་ཉི་མ་ནས་ཨ་ནི་ཡང་ཏ་མིལ་ནཱ་ཌུ་གི་རྒྱལ་ས་ཅེན་ནའི་ལ་ཕར་འགྲོ་ཡ་ཡིན། ཕ་གིར་ཉི་མ་དྲུག་གཏམ་བཤད་བྱས། དེ་ནས་ཨུ་ཏར་པྲ་དེཤ་གི་ལཁ་ནའུ་ལ་བྱས། ཨ་ནི་དེ་ནས་ཕར་བི་ཧར་བྱས་འདུག་སེ་བྱས་གཏམ་བཤད་ཀྱི་སྐོར་སྐྱོད་ལས་རིམ་ད་ཟླ་བ་གཉིས་ཙམ་ཞིག་གི་འདུག་སེ་བྱས་ཡོད། བྱས་ཙང་ད་བསྟན་འཛིན་ལགས་མཐའ་མ་དེ་ངས་ཁྱེད་རང་གིས་ད་དེའི་གོང་ལ་ཅིག་གཏམ་བཤད་ཀྱི་སྐོར་སྐྱོད་ལས་འགུལ་སྤེལ་ཡོད། ད་རིང་ལས་འགུལ་འདུག་སེ་སྤེལ་ནས་ད་ག་ད་ཤྲི་ལང་ཀ་ཅིག་ད་ཕེབས་གྲུབ་པ་རེད། ཅིག་དེ་གས་དེ་གི་ད་ཅིག་མཐུན་རྐྱེན་གྱི་དཔལ་འབྱོར་གྱི་ད་ཅིག་ད་འགྲོ་སོང་ད་ཚོ་ཏན་ཏན་ཆེན་པོ་ཡོད་རེད། འགྲིམ་འགྲུལ་དེ་ཚོ་རེད། ཁྱེད་རང་གིས་དེ་ཚོ་ཅིག་འགྲོ་གྲོན་གྱི་དཔལ་འབྱོར་མཐུན་རྐྱེན་དེ་ཚོ་ག་འདྲ་ག་འདྲ་སྒྲུབ་གནང་གི་ཡོད་པ། ཨ་ལེ། ད་འདི་འདྲ་རེད། འགའ་ཤས་ལ་ཡ་ད་སོ་སོ་རྩོམ་པ་པོ་བྱས་ནས་ཅིག་རྩོམ་གྱི་དུས་སྟོན་ཆེན་པོ་དེ་འདྲ་ལ་ཡ་སྐད་བཏང་གི་རེད། དཔེར་ན་ད་ལོ་ད་ལྟ་ང་དེ་ཀེ་ར་ལ་ཡོང་ཡ་དེ་ད་ལྟ་ཉེ་ཆར་མ་ཏྲུ་བྷུ་མི International Festival of Letters ལབ་ཡ་ཅིག་ད་ལྟ་ཀེ་ར་ལ་མངའ་སྡེ་གི་རྒྱལ་ས་ཏི་རུ་ཝ་ནན་ཏ་པུ་རམ་ལ་ཡ་ཨ་ནི་རྩོམ་གྱི་དུས་སྟོན་ཆེན་པོ་ཚོགས་རེད། རྩོམ་པ་པོ་300་ལྷག་ཙམ་ཞིག་འཛོམས་ཤག་འདི་ནང་ལ་ཡ་ང་མགྲོན་འབོད་བྱས་པ་རེད། ཕ་གིར་ད་ལྟ་གཏམ་བཤད་ལས་རིམ་རྣམ་པ་གཉིས་ནང་མཉམ་ཞུགས་བྱས་ཡིན། བྱས་ཙང་འདི་ནས་ཚུར་ཡོང་ཡ་དང་འདི་ནས་ཕར་ལོག་ཡས་ཀྱི་གནམ་གྲུའི་འགྲོ་སོང་དེ་ཁོང་ཚོས་སྤྲད་ཀྱི་ཡོད་རེད། ཨ་ནི་གནས་སྐབས་བསྡད་ས་དེ་ཁོང་ཚོས་སྤྲད་ཀྱི་རེད། འདི་བར་གྱི་དུས་ཚོད་དེ་ང་རང་ཡང་གོ་སྐབས་ཅིག་ལེན་བྱས་ཨ་ནི་མཐོ་རིམ་སློབ་གྲྭ་མང་པོ་ཞིག་ནང་ཕར་ཚུར་འགྲོ་གི་ཡོད། ཨ་ནི་འདི་ཡར་མར་འགྲོ་ཡ་དང་ཁ་ལག་ཟ་ཡ་དེ་ང་རང་དེབ་ཅིག་ཡོད་རེད། ང་ལ་ཀོ་ར་ལབ་དེབ་ཀྲབ་ཀྲབ་ཅིག་ཨ་ནི་འདི་ང་རང་ག་པར་འགྲོ་གི་ཡོད་ནའི་དེབ་དེ་200་300་མཉམ་དུ་འཁྱེར། སྙག་རི་སྒང་ལ་རྒྱབ་བྱས་འཁྱེར། ཨ་ནི་ག་པར་འགྲོ་གི་ཡོད་ནའི་གཏམ་བཤད་བྱས། དེབ་འདི་སྒོར་མོ་50་50་50་ལ་བཙོང་། འདིའི་འགྲོ་སོང་འདི་གིས་ཨ་ནི་ཁ་ལག་ཟ་ཡ་དང་ཨ་ནི་རི་ལི་མོ་ཊ་ནང་འགྲོ་ཡ་གི་འགྲོ་སོང་འདི་བཏང་བྱས་ནས་འདི་འདྲས་འདི་འདྲས་བྱས་ནས་སྐོར་སྐྱོད་བྱས་བྱས། འདི་སྔོན་ལ་ཡ་ཟླ་བ་བཞི་ཙམ་ཞིག་གི་སྐོར་སྐྱོད་བྱུང་། ད་འདྲས་འདི་ལ་ཡ་ཟླ་བ་གཉིས་ཙམ་ཞིག་སྐོར་སྐྱོད་ཡ་ཡོད། ལགས་ལགས་སེ། བསྟན་འཛིན་བརྩོན་འགྲུས་ལགས། དེ་རིང་ང་ཚོ་སླར་ཡང་ཀུན་གླེང་ལས་རིམ་ལ་ཕེབས། ཨ་ནི་ཁྱེད་རང་གིས་ད་ཤྲི་ལང་ཀ་ཕེབས་པའི་གི་གནས་ཚུལ་དང་འབྲེལ་བའི་སྐོར་ལ་ངོ་སྤྲོད་གནང་བ་དེ་ངས་བསྐྱར་དུ་ཨ་ནི་བཀའ་དྲིན་ཆེ་ཞུ་གི་ཡིན། ཨ་ནི་ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་།